ཡ་ད་ཁྱེད་ང་གཅིག་བྱེད་ང་གཅིག་བྱེད་དེ་བརྒྱད། ཡ་མཚོ་མོ། ཡ་སོང་མཚོ་མོ་ཡ་སོང་། མཚོ་མོ་གཅིག་བྱེད། ཡ། ཡ། པི་མེ། ཁྱེད་ཚོ་དེ་ལས། དེར་གི་ད་ཁྱེད་ཚོ་རེ་རེ་བ་ཡ། ཡ། འཇོན་ད་ལྷ་ཞིག་ཕང་ད། ཚེ་ར་མི་ཆོད་སྡོད་སྐུ་ཕ་སྡོད་མི་སྡོད་བོད་ཉི་མ་བ་ལ་ཚོང་སྣང་མི་ནོར་གྱི་ཁྲིད་ཡོད་ལ་འདྲ། རྒྱ་མ་ང་གི་བདག་པོ་གྲ་སྒྲིག་ཤི་ཁ་རུ་རྐང་པ་ལོག་ནི་མི་གནས་ཟིན། ད་མ་སྤྲོ་མོ་ཟེར་ཡོད། བཟོས། འོ་ཤུལ་ལས་ཉུང་ལས་བཟོ་མ་མོ་ཚོ་བོད་ཉི་མ་ལོ་ཚོ་རུ་གྲ་རེད་ཟེར་ཡོད་ལེ། འོ། ངས་ཁྱོད་ནི་འདྲ་མི་འདྲ་སྤྲད་རེད་དྲན་པ། ཁྱོད་ནང་ལ་འདྲེ་ཡོད་ཡོད་འདྲེ་གྲོགས་ཚང་ཨ་ཡོད་བུ་མོ་སང་། ཉིད་ཀྱི། དེ་ནས་འདྲེ་གྲོགས་ཚང་ནང་རྒྱུ་མ་ཚ་ཟ་ལེ་མེད་ནི། ཟ་ཅི་ཟ་ལེ་འདི་དེ། ཡིད་ཡ་ཉོ་ལེ་མེད་ཡོད་སོང་སོང་། དུད་འགྲོ་ཕ་སོང་བུ་མོ་ཡང་མོང་ལ་ལ་མི་ཉོ་བོད་ཉི་མ་ལོ་ཚོ་དུས་ཚོད་ཀྱི་ཚེ་ཡོད་ཀྱི་ཤེས་རེད། འདི་མོ་འདི་ནོ་ཅི་འདྲི་རེད་དེ་དུས་ཚོད་བོད་ཉི་མ་ལོ་འདི་གྲོགས་ཚང་ཡང་མོང་ལ་ལ་ཡང་མི་ཉོ། རྩམ་པ་ཡོད་རྩམ་པ། རྩམ་པ་འུ། ནང་ཆོས་རྩམ་པ་ཟ་ལེ་ཡིན། ཨོ། རྒྱ་ང་ཅི་བཟོ་གི་རེད། རྒྱ་མ་ང་ཅི་ཁྱི་རིགས་ཟ་གི་རེད། ཨོ། ཁོ་དེ་ག་ནང་བ་ས་བར་ཁེ་ཉིད་ཙ་རེ་ང་ཁྲིད་སྟངས་ཅི་ཅོ་རུ་མེད་མ། མོ་ར་ཁེ་ཉིད་ཙ། ཉེ་ཡང་བོད་ཉི་མ་ལོ་ཚོ་ཉེ་ནི་ཏན་ཧྲན་རེད་ཕོ་སོག་ནི་རྫི་པོ་འགི་དེ། ཁོ་ད་རེ་ཨ་ཕ་སེ་ནུ་སུ་རེད། ངས་ཤ་ཉེ་དྲི་གི་རེད་ཨ། དོན་འགྲུབ་ད་ཅི་ཤི་རེད། རེད་རེད་རེད། ང་ཅི་ཤེས་གི་རེད་ཨ། དྲི་བ་ཞིག་དྲི་རྒྱུ་ཡོད། ཨོ། ཁྱོད་འཇུ་འདོད་ཀྱི་དུ་བོད་སྐད་བརྗེད་དུ་ཅི་ཚོ་རེད། ཨ་ནི་ལ་ཁྱོད་ང་མོ། མ་རེད་མ་རེད་མ་རེད་ད་ཙེ་ཙེ་ཙེ་ཤི་རྒན་ཁ་ཁུན་གྱི། འདི་ཁ་ཡག་ཤེས་འདི་ཅི་འདྲི་ཚོ་རེད། སུའི་ས་རེད། ཨོ་ས་གི་སྔོ་ལྗོངས་རེད་ས་གི་སྔོ་ལྗོངས་ཁུན་འདྲི། ཁྱོད་རུ་ཤིང་བ་གང་གྲུབ་པ་དེ་ཟ། སྟོང་པ་ལོང་ནི་ཏིག་པི་ནས། ལག་པ་གཉིས་ཁྲོ་པ་ལོ་ལ་འདྲི་ཡོད་ཡོད་རྐང་པ་ལོ་པི་ནས་ཚ་དུས། རྐང་པ་ནང་ལ་ཀྱོག་མ་མི་ཚར་འགྲོ་ཀྱོག་རེ་རེ་ཡོད་རེད་དགོ། ཡིན་ལོང་ཀྱོག་འགྲོ་ཞིག་ད། རང་རང་རྗེས་ཀྱི་རེད་འགྲོ་ཀྱོག་ཨོ། ཉེ་གི་རྩེ་ཉེ་གི་རྩེ་ཡར་ལོང་། ཀྱེ། ཕུ་ར་ཕུ་མ་དེས་ཀྲོང་མ་བོད་ཉི་མ་མ་ལ་ཚོ། མི་ཤོད་ལ་ཕི་ཚུ་རྩ་རྒྱོ་ཨ་ར། ལག་པ་ཡག་ལས་མང་ལག་པ་ཡག་བཟུང་ཡིན་ན་ཡག་བཟུང་གཅིག་པ་ཡག་བཟུང་། ལག་པ་ཚུ་ཁ་མང་བརྫིས། ཨོ་ཨོ་དེ་འདྲ་བཙལ་གི་དེ་འདྲ་བཙལ་གི་རེད། ཅེ་སྐྱོང་མང་ཅེ་སུ་སྐྱོང་ཟེར། བོད་ཉི་མ་ལོ་ཚོ་ནང་ཚོ་ཅེ་སྐྱོང་རེ་ཁ་སྐྱོང་འཇོན་མ་ཅེ་སྐྱོང་མང་། ཙེ་ཙེ་ཙེ་མི་འདུག་ཙེ། ཕོར་ཕོར་ད། ཙེ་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 ཙེ། ད་རེད་དེ། ཅི་སོང་ཅི་སོང་ཅི་སོང་ད་རུང་བདུན་ཙེ། ཨ་ཕ་རི་15་རེད་འདིར། ཅ་ཙ་ཁོ་ཚིག་ཁྱི་མ་ཡང་མོ་མ་ཙ་ཡོད་སི་མ་གི་འདི་ནོ་བོད་ཉི་མ་ལོ་ཚོ་ནོ། ཀླུ་མཁར་ལ་འགྲོ་ཆེ་གོ་ཟེ་ས་གི་གོན་གཙང་པ་མང་མི་ཟ་ཅི་འདྲ་བཟོ་དུས་ཟེར་ནོ་ནང་རྒྱུ། ངོ་མ། ལས་ངན་གྲོང་མི་བོད་ཉི་མ། ཡོད་ནོ་ད་རུང་བུ་འཛུལ་རྒྱུ་ན། ངོ་ལྟོས་ལྟོས་དེ་ནོ་ཕན་འཛུལ་གི་རེད། ཡ། ཨོ་ཡ། ཁྱེད་ང་ལ་དེ་ནང་ཧྲིན་ཁ་ཡོད་མི་སྲིད་ཡོད། དེ་ནང་ང་ལ་ཡོད། དེ་ནང་ཧྲིན་ཁ་ནང་གཞས་ང་ཆོ་རེད། ང་མི་ཤེས། ད་ཚིག་ཤོག་ད་སུ་ཧྥང་ད་ཡོད་གི། ད་སུ་ཧྥང་ད་ཡོད་ས། ད་ཆུ་རུ་ཧྥང་ད་ཤི། 天空 ཟེར་དུས་ཅི་ཟེར་ལེ་རེད། བོད་སྐད། 天空 ཟེར་དུས། ཨོ། 天空། མི་ཤེས། 天空 མི་ཤེས་ནི། ནམ་མཁའ་ནམ་མཁའ། ཨོ་ནམ་མཁའ་རེད་ལེ་ཡ། 太阳 ཟེར་ཅི་ཟེར་ལེ་རེད། ཉི་མ། 这个太简单了，真的。草原 ཟེར་ན་ཅི་ཟེར་ལེ་རེད། 草原 ཟེར་ན་ཨོ། ཨོ། གླིང་ཁ་ཁ། མ་རེད་མ་རེད་ད་ཅི་ཟེར། དེ་草原 དེ་ཕ་ད་ཅི་ཟེར་གི་ད་སྤུ་ཧྲོ་ཁ་ཚོ་ནས་མ་ནི། གླིང་ཁ་ཟེར་དུས་ཁོ་རྒྱ་སྐད་རེད་ཨོ། རྩྭ་ཐང་། རྩྭ་ཐང་ཟེར་རྩྭ་ཐང་། རྩྭ་ཐང་ཟེར་རེད་བོད་སྐད་བརྗོད་དུས། དེ་ཁྱོད་ང་ཚོ་རྒྱ་སྐད་རྒྱག་གི་འདུག་དེ་ངས་ཁྱོད་རྒྱ་སྐད་བརྗོད་ཚུལ་བོད་སྐད་བརྗོད་དུས་ཁྱོད་བརྗོད་མི་ཤེས་ལེ་མ་དེ། ད་སོ་ཡོད་སུ་དེ་འདྲ་ཉེ་རྩིས་ཆུ་རུད། ད་ཁྱོད་མགོ་དེ་ནས་ལ་བི་ད་སང་ཡང་མོ་རེད་ཤོད་15་རྩིས། 15་ཡང་མོ་མ་ཅི་རྩིས། དང་ཨ་ཁ་ཁ་འདི་ང་ཁོ་ད་ངའི་ཞག་ལ་ཆོག་གི་རྒྱུད་དགེ་ལེན་སང་ག་བོད་ཉི་མ་ལ་ཚོ་ནང་མོ་ང་དང་བོད་ཉི་མ་ལ་ཚོ། ནང་མོར་རྫོ་ཤ་ཚ་མོ་རེད་མི་འགའ་མི་ཤེས་མི་ནང་པ་ཨ། ང་ཡོ། རྐང་པ་ལོ་ཕི་ནན་སི་ཅོ་ཡོད། མི། དེ་རྐང་པ་ནང་ལ་ཅོག་རེད་གོ། དེ་ནས་ཟེར་ནས་ཟེར་མི། བོད་ཉི་མ་ལོ་ཚོ་རྐང་པ་ནང་ལ་མ་ཅོག་མི་ཚོ་མི་ཤ་བོ་རེད་མི་མགོ་སྟོང་ཕྲག་མང་པོ་གི་དེ། མི་མ་རེད་གོ་རྐང་པ་ནང་ལ། མི་པ་བུ་ཁྲ་རྩེ་ཡོད་གི། བུ་ཁྲ་རྩེ་མི་གི་ང་ཁེ་ཟེར་ལེ། དེ་ནས་རྐང་པ་ས་དེ་ཟེར་ནས་ཟེར་མི། རྐང་པ་གཉིས་དེ་ཧྲང་ཧྭ་ཞག་དང་ཕི་འཇོག་ཨོ། ཨོ། རྐང་པ་རྣམས་ཚུར་འགྲོ་རོགས་ས་མི་ད། ཧྲང་ཧྭ་ཡག་པི་ཚུ་ཅོག་གི་མི་འགའ་དེ་སེ་མི་ནན། ཅོག་གི་མི་ད། དེ་ན་བཞག་ཚ་ལེ་རེད། ཨོ་ད་དེ་འདྲ་ཞིག་བཙལ་ཁོ་དེ་འདྲ་ཞིག་བཙལ་ཁོ་ཆུག་ད། སྤུ་ཧོང་ཡང་འགོས་དེ་ན་ཅི་མི་ཤེས། ཨ་ཅི་ཤེས་རེད། ལག་པ་གཉིས་ཁྲོག་པ་ལོ་འདྲི་ཡོད་ཞོག་གི་མ་ཡིན། ག་ན་ལ། ཨ་འདྲི་ཤེས་ཨ་འདྲི་ཤེས། ཨོ་ཨོ་ད་ཡོད་ཡོད་ལོང་། ལོང་དུ་ཟ་མི་ད། ལོང་ལོང་མ་ཐུབ་ན་ལོང་དགོས། ཨོ་ས་བཅུ་གཅིག་ལོང་དུ་ས་བཅུ་ལོང་དུ། བླ་མ་ཆེན་བླ་མ། ཨ་ཁི། ཁོ་པ་ལོ་པོ་རྒྱ་མོ་བོད་ཉི་མ་ལོ་ཚོ། ལོ་དེ་རེད། བོད་ཉི་མ་ལོ་ཚོ་བ་ས་མི་འདུག་ལོ་དེ་རེད་ཁྱོད། ལོ་ཁྱོད་ཉིད་ཀྱི་ལོ་དུ་ཟ་མི་ད། ལོ་དེ་རེད། ད་རུང་关注 ཚོ། ལོ་དུ་ཟ་མི་ད་གི། ལོང་མི་ཐག་ཁ་བཟང་ལེ་རེད་དེ་ཨོ་ནི་མ་ལོང་མི་ཐོག་ལེ་རེད། ན་མ་ལོང་མི་ཐག་ར་ལྷ་ལོང་མི་ཐག་ཁ་བཟང་ལེ་མི། ལོ་དེ་རེད། ལྷ་ལོང་མི་ཨ། ལོ་དེ་རེད་ཟེ། ལོ་26། 26། ཡ་ཡིན་ས་མང་བོད་ཉི་མ་ལོ་ཚོ། ལྷ་ཁ་ཅེ་རེད། ལྷ་ངོ་ཞོལ་སྡོད་ཀྱི་བཀའ་དྲིན་རེད་མ་ཚོ་ལོ་ཡ་ཡོད་རེད་དེ་སང་ག་གར་ཕི་ཁ་ཀོ་དོ། བཟོས་ཅི་ཟེར་རེད། བཟོ་ཅི་ཟེར་ཨོ་ནོ་མི་ཤེས། ཀོང་ཀྲུ་ཉིད་མ་མྱོང་། ད་ཅི་ཚེ་གི་འགྲོ་བོད་ཉི་མ་ལ་ཚོ། ད་ཀ་ད་ཀ་དཀར་པོ་ཡོད། མེད། ཡ་ལོང་ཕ་དེ་ད་ཕ་སོང་གཞས་ཚ་ཅི་གཏོང་། ང་། སྐད་ཡོད་ན་མེད་ན་ཡོད་ཅོག་འདོན་དགོས་གོ། བོད་ཉི་མ་ལ་ཚོ། ད་རུང་ཁྲིད་སོས་སི་ཚ་འདོན་མ་མོ་ཚོ་ཁྲིན་ཧྥ་དེའི་ཆེ་ཚ་སྤྲད་ལ་ཡིན་གོ། ཨ་ངོ་ཡེ་ནམ་མཁའི་ཡོངས་སུ་སྲིད་མདོག་ཉི་མ་ཤར་ཀྱང་དོན་དག་ཡོད་ཀྱི་མིན་པ་ན་ཡང་དྲིན་དུ་མི་འདུ་ཡེ། དྲིན་དུ་ཡོད་ཀྱི་མིན་པ་ན་ཡང་སྲིད་དུ་མི་འདུ། རེས་མག་རེས་མག་རེས་མག་སོན་ཁྲི་ཧྥ་ཙི། ད་ཁྱེད་རང་ཚོ་གི་དེ་ང་གི་མི་འདུག་མི་ཅི་ངོ་མ་རེད་ཅོ་ཡི་གི་ནུབ་ཅི་ཤེར་ཟེར་འདི་ཡོད་ལ་ཨ་ང་ཡིན། དེ་ང་གི་ཅོ་ཡི་གོ་ལེ། དེ་ཁྱེད་རང་བུ་འདྲ་མ་རྫོགས་རེད། ཅི་ལྟོས་ སྟོད་སྟོད་འདི་དེ་སྣམ་བུ་དང་མ་རྫོང་། ག་རུ། གོན་འདོད་ཀྱི་ནག་པོ་དེ། ཨ་རུ། ཨོ། ཨེ་ནོ་ལོ། ཨོ་དེ་ནང་མི་རྫོང་དེ་ག་ཕན་གི། ཨེ་ད་ལག་པ་དེ་ནང་མི་ཟེར་རྗེས་མ་འོང་དུ་འགྲོ་གི་མ་ལྟོས་སུ་གྲོང་གི་ལོས་ཉི་མ་འོང་ལོ་ཚོ། ད་ཧྥུ་ཁྲི་ཙེ་ཧྥུ་ཁྲི་ཙེ་ད་ཧྥུ་ཁྲི་ཉེག་ཙེ། ཉི་ན་ཡག་ཁ་ཀོ་ཡི་ཧྥུ་ཁྲི་ཙེ་ཙེ། ཧྥུ་ཁྲི་ནི་ཡག་ཁ་ཀོ་ཀོ། ཡིན་ན་ཡག་ཁ་ཀོ་གྲོ་ཚོད་ས་ཡིན་ན་ཡག་ཁ་ཀོ། རྐང་པ་མ་བཅོང་། བླ་མ་ཆེན་མོ། ཡ། ཡ། ཨེ་ཉི་མ་ལོ་ཚོ་ཚ་པོ་ཞིག་མ་ཞིག་ཟིན། ད་རིང་ཚིག་བར། ནག་མོ་ལོ་པོ་རྒྱ་མོ་བོད་ཉི་མ་ལོ། མ་རྒན་གྱི་དུས་སང་གི་ཉི་མ། དེ་ཤ་རྒྱག་འདུག་ཡོད་རེད། དེ་ཤ་མི་གཞན་ཆི་ཁོ་རྫས་མེད་མདོང་ཁ་པོ་ཅི་འདྲ་རྒྱག་ཟིག་ཟ་རོ། བོད་ཉི་མ་ལོ་ཚོ། ད་ཕ་འདི་ཡོད་ཆེ་ཆེ་མཚན་ཚོ། རྐང་པ་ཁ་མི་ནས་འདྲེ་ཡོད་ལོང་འདོད་ཀྱི་དོ་ས་འགར། ལ་ཆེན་རྩེ་མ་མྱོང་ད་དོ་ས་ཕ་ཆེ་དོ་རྒྱུ་མ་འདུག་ན་དོ་ཚོད་བཏང་ན་ད། ལ་ཆེན་རྩེ་མ་མྱོང་ཟིག་རྩེ་གིར་མི་རྩེ་མྱོང་མི་རྩེ་ཅི་ཕན། ཕ་ཆེ་ལྷ་དོ་མ་ད་ལ་ཆེན་མྱོང་། ཡ། ཤེས་ས་མང་གི་ཡོད་མི་རེད། བོད་ཉི་མ་ལ་ཚོ་སྐེད་པ་ཚང་མ་དགའ་ལེ་ཐོག་རྒྱག་ཅོག་ཡོད་སང་གི་ལེ་ན་ན་ཚ་ས་ཅི་རེད་དེ། རི་སྐེད་ཚང་མ་ཆ་འཕྲུལ་རེད་ཚ་ལེ་རེད་ད་ཅི་རེད་དེ། ལོ་དེ་རེད། ལོ་23། ལག་པ་ཨ་འདྲ་ཡོད་ཤི་དོ། ཡ་ཡིན་ས་མང་གི་དེ་ལག་པ་འགོས་ཚ་ས་དེ། ལག་པ་འགོས་ཚ་ས་དེ། བོད་ཉི་མ་ཨ་ལོ་ཚོ་འདས་ནོ་མ་རྒན་ཀྱོང་ཀྱོང་ཡིན་ས་ང་མགོ་གཡུག་ཆུ་རེ་འགོ་འདས་ནོ། ངོ་སོག་ཡིན་འགྲོ་ཤི་ཐ་ལ་ལ་ཁྱི་ཁྱི་འགྲོ་ཧུ་ཤི་མོ་དགའ་མོ་འོང་ད་ཁྱི་དུས། དེ་ཤི་མོ་དང་རྒྱ་ཡི་མོ་སོག་ཡིན་འགྲོ་ཤི་མགོ་གཡུག་མ་འདོག་གོ་རྒྱ་ཡི་ང་། ད་མོ་སོག་ལ་ལོ་པོ་འདི་ལ་རེ་སུ་སེ་ཡི་རེ་ཤིམ་ནམ་པ། ཡ་རུ་ཚོ་བ་བཀའ་འདྲི་རྒྱག་གི་རེད་ཚེ། ཉི་མ་ལོ་ཚོ་པ་འདེ་ཀི་ཕི་ན་ཡང་འཇུ་ཨར། ལིའུ་ཧྲང་གི་སྐད་རྒྱན་འདི་ཤེས། པ་འདེ་ཀི་ཕི་ན་ཡང་འཇུ་རྐང་པ་གཉིས། པ་འདེ་དེ་ན་ཡོད་དེ་ན་ཡོད་ཚུ་ཀ་མ་དེ་ན་ཡོད། དེ་གི་དེ་ན་རྐང་པ་གཉིས་རྫི་ཡང་ལོང་། ལོང་ཨེ། ཨོ་ཡང་ལོང་། ཚུ་མེད་ཚུ་མེད་དགོངས་དག་ཚུ་བསྟན་དགོངས་དག་དགོངས་དག་དེ་ཆི་ཟེར། ལོ་པོ་དགོངས་དག་བསྟན་མི་ཤེས་བློ་དགོངས། ཨོ་ཡ་རོང་ཕ་ཕུ། སུ་གན་ཟེར་དུ་ན། ཕ་ཕོང་དུ་ན་དུ། མ་རྒན་འདི་ནང་མགོ་ཅིའུ་ལ་རེད་འདུག་བོད་ཉི་མ་ལོ་ཚོ། ལག་པ་གཉིས་ནང་ལ་བཅུག་ད་མི་སྡོད། མ་སྡོད། ཉེ་ཁ་ཙི་དེ་འདྲ་ཉེ་ཁ། གསུམ། བཞི། ལྔ། དྲུག་བརྒྱད། དགུ། ཡ་དོ་ཁུར་མེད་ཚད་ཀྱི་ཤེས་མི་རྣམ་པ་དོ་ཁུར་རེ་རེ་རྒྱལ་སྒོ་རུ་ཁུ་གྲལ་རིམ་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་བཀའ་དྲིན་རེའོ། གྲལ་རིམ་དང་པོ་གཉིས་པ་གཉིས་ཀྱི་བཀའ་དྲིན་རེའོ། ལྟད་མོ་ལྟ་རྒྱུ་ཡོད་ཀྱི་དེ། མི་མགོ་3400་གི་བང་ཡིན་བང་གཉིས་ལ་མི་200་200་གི་བང་འགྲོ་རྒྱོ་ཐུབ་རྣམ་པ། བང་ཡིན་བང་གཉིས་ལ་གངས་ཁྲི་པ་དེ་བང་ཡིན་བང་གཉིས་ལ་མི་200་200་གི་བང་འགྲོ་རྒྱོ་དུ་ཡ། བང་ཡིན་ལ་མི་200་གི་བང་འགྲོ་རྒྱོ་དུ་ཤེས་མི་རྣམ་པ་ཏི་ཏི་ཛི་གོ་ཟེར་དེ་ལ་མི་200་གི་བང་འགྲོ་རྒྱོ་དུ་ཡ། ས། ཨ། ཡི། བང་ཡིན་མི་200་གི་བང་འགྲོ་རྒྱོ་ཤེས་མི་རྣམ་པ། ཚང་མ་བཀའ་འགྲོ་རེ་རྒྱ་རོ་ཅིག་བཀའ་དྲིན་ཆེ། ཡར་མི་ཚང་མ་བཀའ་འགྲོ་རྒྱ་གི་རེ་ན་དོ་ཁུར་རེ་བཟོ་རུ་ཁ་ཚང་མ་གི་ན་སི་སེ་མ་ད་ཅི་ཉོ་རུ། དོ་ཁུར་མི་དོ་ཁུར་ཚང་མ་རྒྱ་རོ་ཅིག་བཀའ་འགྲོ་ཐུབ། སྐྱབས་གནས་དཀོན་མཆོག་གསུམ་ཐོས་མ་ཡིན། ད་སེ་ས་བ་ཁ་ལ་རྒྱོ་ནས་མི་གི་སྒོ་ལ་རྒྱོ་ཨ་ཧ་ཧ་ཀུ་ཀུ། གོ་ཉོག་ད་དེ་རིང་སྔ་མི་ཟ་རྒྱུ་རོགས་ཐེའོ། ཡ། བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། གཉའ་བཙན་པོ། གཉའ་བཙན་པོ། གཉའ་བཙན་པོ་དེ་ནི་ག་ནས་སོན་ཟིག་རེད། རྒྱ་གར། རྒྱ་གར་ལ་སོན་ཟིག་རུང་། ཁྱོད་ལ་འབའ་ཆུ་ཁོལ་ཞིག་ཡ་ཡ། ཁ་ཆུ་ཐོག་མ་ག་འདི་རེད། ཁ་ཆུ་ཐོག་མ། ཨོ། ངས་མི་ཤེས་ཀྱི། ད་སོང་། ཁ་ལ་གོ་རེ་གེ། ཁ་པི་ཙང་། ཤ་ཏ་མ་ལ་ཁ་རྗེ་མ་ལ་ཅི་ཟེར་དེ་རེད། ཤེས་དགོས་དེ་ནི་ཤེས་སི་མ་ག་ཁྱོད་རེ་དོན་དག་ནི་ཤེས་སི་མ་ག་ཅི་བྱེད་དེ་ཅི་བྱེད་སོང་། བོ་ཁྲ་འདི་ག་ན་འདི། བོ་ཁྲ་བཙལ་དེ་ཁྱེད་ཀྱི་དང་ཁོང་ཅི་བཟོ་གི་རེད། རྐང་པ་ནས་ཟིན་ང་རྩམ་པ་མེད། ཨོ་ཁྱོད་འདི་བཟོ་བཙལ་ཞིག་བཟོ་ལེ་ཡིན། ཡ་ཁྱོད་བཙལ་དུ་ཁོ་རེ་ཡང་འདི་ཕ་ཤེས་མོ་སང་ཡིན་ཤེས་ས་མི་འདུག་དེ་མེད་ཕུ་འདི་ནང་མ་རྒན་ཆུང་ཆུང་བོད་ཉི་མ་ལོ་ཐིམ་ཟིག་ང་མགོ་གཡུག་དུ་རུང་གི། ཨོ་ངས་བཙལ་ཡིན་ནི་སྣ་ལུག་ས་ཉེག་པ་བཙལ་ཡིན། ཨོ་ཁྱོད་མ་རྒན་རེད་མེད་ཟེར་ལེ་ཡ་ཡ་ཡིན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འབྲེལ་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཟས་བསགས་པ་ཁ་ལ་སྦྱོར། ནད་མུ་གེ་སྒོ་ལ་སྦྱོར། ཨ་ཧ་ཧ་ཁུ་ཁུ། ཤི་དགའ་གི་ཡང་རེ་དགའ་ཞིག་གི་ཆོས་སུ་འཛོམས། བཟའ་ཚང་དགོངས་དོན་ཡོང་བ་ཁོ། ནང་མི་འཆམ་མཐུན་ཡོང་བ་ཁོ། བདེ་སྐྱིད་དཔལ་ལ་རོལ་བ་ཁོ། ཆོས་སངས་རྒྱས་ཀྱི་བསྟན་པ་དང་འཛམ་གླིང་ཞི་བདེ་ཡོང་བ་ཁོ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཀྱེ་ར་ཡི་དེ་ན་ང་ལ་ར་ཅིག་སྐད་ཤོད། ཐག་པ་གཅིག་ཕར་འགྲོ་རྐང་པ་ལ་ད་ཕི་དེ། ཡ་བཟོ་དུས་སྐབས་བོད་ཉི་མར་དོ་སྣང་མ་བྱས། ཡ། ཅི་རེད་ཅི་རེད་ལག་པ་ངོ་ཡ། ལག་པ་ངོ་ཡ་ཅི་རེད་དེ། ཅི་རེད་ཀྲུ་ཀྲུ་དེ་ཚོས་ཁོང་ཁྲོ་ལག་པ་ངོ་ཡ་ཅི་གོ་རེད་དེ། ཨོ་ཡི་གེ་ལ་ནི་ཙོ་ཙོ། ལག་པ་དེ་འདྲའི་བཟོ་ཆོག་རེད་ནི་ལག་པ་མགོ་ལ་ཡང་རེད་ཡི་གོ། ཙེ་ད། ད་ཉེ་གོ་ལེ་ཡིན་དུ་ན། ཨ་ཐེ་བོད་ཉི་མ་ལོ་ཚོ་མ་རྒན་ཅོ་ཅོ་རེད་ཚང་མ་ཟིག་ན་ཡིན། ཡོང་བར། པ་འདི་ཁུ་ཁུ་པ་འདི་ཁུ་ཁུ་པ་འདི་ཙི་པ་ན་པི་ཡུ། ད་ང་ལས་ཕི་ཕོང་དེ་ན་སྐད་ཆ་དང་སུ་ཁྲིག་སི། པ་འདི་གི་ཡང་འཇུ། ཁྱོད་ཚོའི་མ་རྒན་འདི་ནི་དུད་འགྲོ་བཟོས་ཆུང་ཆུང་རེད་ཟེར་ལེ་ཨ་ཉོ་ཡིན་ཟེར། ཁོང་ཐེ་ཡོད་ས་དེ་ན་ཕ་ཁ་ཀོ། དང་ཕི་པི་ཙི་ཕི་པི་ཙི་ཁ་ཀོ་ད་རུང་། ལག་པ་གཉིས་ནང་ལ་ཡར་བཅུག་ད་མི་སྡོད། ད་ང་ལས་ཀྱི་ཁྱོད་ཚ་སི་དེ་ཁྱོད་རུ་གན་གྱི་རེད་མང་གི་མ་རྒན་གན་གྱི་རེད་མང་གི། ཨ་འགྲོ་མ་ལྟོས་སུ་སྤྲང་མོ་བོད་ཉི་མ་ལོ་ཚོ་ཨ་ཁི། དེ་ང་ལས་དེ་རྩ་བ་ཉིད་ནས་ཁྱོད་གན་གྱི་རེད་མང་གི་ཁྱོད་འདི་ག་དེ་དེ། བོད་ཉི་མ་ལོ་ཚོ། ཨའི་མ་རྒན་མ་ལྟོས་སུ་འགའ་རེ་འགའ་བོད་ཉི་མ་ལོ་ཚོ། ཨ་ཤི་མ་ལས་མི་སྡོད། ཨོ་ད་ཡར་ལོངས། ཨོ། མུ་རེ་ཨ་ཉོ་ང་ལན་གང་བཙན་ཟ་མི་གེ་ཕན་ཏིག་བོད་ཉི་མ་ལོ་ཚོ་ཡིན་སང་གི་ཡ་ཁ་མ་འོ་ཉི་ག་རེ་གང་གོ་བཟོ་བསྡད་ཟ་གི་འགྲིག་གི་ང་ལན་དེ་འདྲ་གང་ཉི་མ་ཡི་མ་འོ་གོ། དེ་རུ་ནག་མོ་ཆེ་ཡ་རེད་གི་ལོ་ཡར་ཚེ་འགྲོ་ཚར་ཟེར་དུས། ཚུར་ཡང་མོ་མ་སན་ལི་ར་ཆེན།